རྒྱུ་གནང་མཁན་གྱི་དེ་ཧ་གོ་རྒྱུ་གནད་འགག་ཆེན་པོ་རེད། ལགས་སོ། ཡང་ཁྱེད་ཤི་པ་ཅི། ད་རེད་བ། ཁྱོད་མིང་ཅི་ཟེར། ཚེ་བཀྲ། ཚེ་བཀྲ། ད་ཚེ་བཀྲ་གིས་ཨ་ཙི་མཆོག་སྤྲུལ་གླིང་པའི་སྐུ་འདྲ་དེ་འདྲ་ཡག་པོ་བསམ་ལ་རེད་བ། ཚེ་བཀྲ་སེམས་ཡོད་རེད་གོ་གོ་ལ། ཚེ་བཀྲ་ཨ་ཙི་མཆོག་སྤྲུལ་གླིང་པའི་སྐུ་འདྲ་ཡག་པོ་འདི་སེམས་པར་ཅིག་རྒྱག་དགོས་དྲན་ནས་སེམས་པ་དེ་ཡེངས་ན་ཡེངས་ཚར། པར་ཆས་སེམས་ཡོད་མ་རེད། ཁོ་ག་ནང་ཚེ་ན་རྒྱབ་བཞག་རེད་ད། དེ་འདི་ད་ཁྱོད་སེམས་ཕ་རང་མཆོག་སྤྲུལ་གླིང་པ་ལ་ཡེངས་དགོས་རོ། དེ་ནི་ཁོས་འདི་ཚོ་ག་ག་རྒྱབ་ཡོང་དགོས་ད་ཡོངས་རྫོགས། དེ་སང་ཉིན་ཤུ་ཡོང་དུས་ག་ན་ཛ་རེ་ཛོ་རེ་མཆོག་སྤྲུལ་གླིང་པ་ཕ་གི་ཁུག་ཀྱོག་ཅིག་ན་ལུང་འགྲོ་གོ་སོང་རེད། འོ་དེ་ཚིག་གསུམ་གནད་བརྡེག་ཐེངས་ཚིག་གསུམ་གནད་བརྡེག་དང་པོ་དེ་དེ་རེད། གོ་སོང་རེད། ཧ་གོ་སོང་། དཔེ་གནད་འགག་ཆེན་པོ་རེད་ད། ལགས་སོ། འོ་ཡ། ད་གཉིས་པ་དེ། འདི་ཨེ་པར་ཅར་ཟེར་གྱི་འདུག་བ། ད་དེ་ཁྱེད་ཚོ་ག་རེ་ལབ་གི་ཡིན་ན། འོ་འདིའི་ནང་ལ་ཡོད་ཀྱི་1056་ཟེར་འདྲ་འདི་འདྲ་འདུག་བ། གང་ཟེར། 22། 4། གཅིག་འདུག་བ། ད་དེ་ཨང་གྲངས་དེ་ག་ཚད་ཆེན་པོ་ཡིན་ན་ཁུངས་ཆུང་ཆུང་རེད་འགྲོ་གི་རེད་བ། ཨང་གྲངས་དེ་གང་ཟེར་ཆེ་རུ་ཨང་གྲངས་དེ་ཉུང་ཉུང་རུ་འགྲོ་ན། ལྔ། ཀླད་ཀོར། དྲུག་དེ་ཚོ་ཁ་ཆེ་རུ་འགྲོ་གི་རེད་བ། ཧ་གོ་ཡི། དེ་ཧ་གོ་ཡི། འོ། དེའི་རྒྱུ་མཚན་དེ་ཅི་རེད་ཟེར་ན། ཁྱོད་ལག་པ་ཨེ་འདྲ་བྱེད་ཤིག་ལག་པ་ཨེ་འདྲ་བྱེད། ལག་པ་ཨེ་འདྲ་བྱེད། ལག་པ་ཨེ་འདྲ་བྱེད། ཨེ་འདྲ་བྱེད། ཨེ་འདྲ་བྱེད། ད་རེད་བ། ཁྱོད་ཀྱི་མིག་དེ་ཨེ་ན་ལྟ། ང་ལ་ཡང་ལྟ། མཉམ་དུ་ལྟ། དེ་ལྟ་དེ་ལྟ་དུས་ཡང་ན་ནི་འདི་གསལ་པོ་ཐོན་ཡོད་རེད། ཡང་ན་ནི་འདི་གསལ་པོ་ཐོན་ཡོད་རེད། ད་ནི་ནང་གཅིག་མ་གཏོགས་གསལ་པོ་ཐོན་གི་མ་རེད། རེད་དུས། ད་མིག་ཡ་གཅིག་བཙུམ། མིག་ཡ་གཅིག་ཨེ་འདྲ་བྱས། འོ་ད་གཉིས་ཀ་ལ་ལྟ་དང་། གཉིས་ཀ་གསལ་ཐག་ཆོད་ཐོན་ཡོད་རེད་འདུག་ཨེ་འདི་ཡ་གསལ་པོ་ཨེ་འདི་ཡ་གསལ་པོ་རེད་འདུག་མེ་མདའ་ཚ་བ་དང་གཅིག་པ་རེད། ད་དོན་དག་རྡོག་རྡོག་གོ་སོང་ངས། དེ་འདི་ད། འདི་ཨང་གྲངས་འདི་གསལ་པོ་ཕ་ཕྱོགས་ཡང་གསལ་པོ་ཐོན། འདི་ཚོ་ཡང་གསལ་པོ་ཐོན། གང་ག་གསལ་པོ་ཐོན་དགོས་ཀྱི་ཡོད་ན། ཨང་གྲངས་འདི་དཔེ་ཆེན་པོ་བཟོ་དགོས་རེད། གོ་སོང་ངས། དེ་ཡང་ཁྱོད་རང་དེ་རེད་ད། ག་རེ་ཟེར་ད། འདོད་པ་རེད་ད། ཁ་ཤས་ཡང་དེ་དགའ་གི་མ་རེད། རྐང་བཙུགས་ནས་མ་གསལ་བ། ང་པར་རྒྱག་དུས་ག་ན་ག་ཚད་ཡིན་ན་ཡང་ཏོག་ཙམ་གསལ་པོ་མ་གཏོགས་མང་ཆེ་བ་མ་གསལ་བ་དེ་དགའ་ཆེ། ཅི་རེད་ཟེར་ན། སེམས་པ་དེ་གསལ་ས་དེ་ན་འགྲོ་གི་རེད། ད་དེ་ཚོ་ཡང་ག་རེ་ཟེར་བ། རྫོགས་པ་ཆེན་པོའི་ཁྲིད་ག་རེ་ཟེར་བ་རེད། ཁྲིད་བརྒྱད་པ་རེད། ཁྲིད་བརྒྱད་པ་རེད། ད་དེ་ད་ལ་དགོས་མ་རེད། ཁྱོད་རང་ཧ་གོ་སོང་། ད་དེ་ཧ་གོ་སོང་། ད་གཅིག་དེ། ད་ཚིག་གསུམ་པ་དེ། གནད་འགག་གསུམ་པ་དེ། འདི་ཅི་ཟེར། ཀུ་ཤུ། ཀུ་ཤུ། འདི་ཀུ་ཤུ་ལྗང་གུ་འདུག་བ། འདི་ཀུ་ཤུ་ལྗང་གུ་འདི་དཔེ་ལྗང་གུ་འདི་ཡག་པོ་ཅིག་རྒྱག་པ་འདུག་དྲན་ན། འདི་ན་ནག་པོ་ཅིག་འདུག་བ། དེ་དམར་པོ་ཅིག་འདུག་བ། དེ་ངེས་པར་དུ་རྒྱག་དགོས་རེད། དེ་མ་གཏོགས་ལྗང་གུ་རྐྱང་པ་རྒྱག་དེ་ན་ལྗང་གུ་དེ་ནི་ཅི་གང་ཡང་བྲོ་བ་མེད་མཁན་ཆགས་རེད། ལྗང་གུ་རྒྱག་དགོས་ཀྱི་ཡོད་ན་དམར་པོ་དང་སེར་པོ་དང་ལྗང་གུ་མ་ཡིན་པ་ཐམས་ཅད་དེ་ན་ཚུད་དེ་ཡོད་ན་ལྗང་གུ་དེ་དེ་རང་